ཨོ་རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་མིག་དམར། གཟའ་མིག་དམར་ཡིན་དུས་ག་ས་ང་ད་ལྷོད་ལྷོད་བཞིན་བསྡད་བསྡད་ཡོད། དེ་ནས་ཡིན་དུས་ག་ས་རྣམ་པ་ཚོ་མཉམ་དུ་ཡང་ཅིག་སྐད་ཆ་ཁ་ཤས་བཤད་སྙིང་བྲོ་སོང་ར། གང་ཡིན་ཟེར་ན་ངས་ད་དེ་རིང་རྣམ་པ་ཚོ་ཞུ་ཡ་དེ་ལ་གང་ཡིན་ཞུ་བ་ཡིན་ན། ཨ་ནི་ནང་ཆོས་ཟེར་ཡ་དེ་ང་ཚོའི་གི་ཉིན་རེའི་འཚོ་བ་ནང་ལོགས་ལ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར། དེ་སྐོར་ལ་རྣམ་པ་ཚོ་ལ་ད་ཅིག་ཐུང་ཐུང་ཅིག་བཤད་སྙིང་བྲོ་སོང་ར། དེ་ཞུ་དགོས་རྒྱུ་མཚན་གཙོ་བོ་ག་ཡིན་ཟེར་ན། ད་ང་ཚོ་བོད་ཟེར་དེ་བོད་པ་ཟེར་དེ་ག་ས། ཨ་ནི་བོད་པ་མང་ཆེ་བ་དེ་བསྟན་པ་བཀའ་དྲིན་ཅན་གྱི་རྗེས་འགྲོ་ཆགས་བསྡད་ཡོད་རེད། ཨ་ནི་ནང་ཆོས་ལ་དད་པ་ཡོད་མཁན་གྱི་ཨ་ནི་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ནི་ཅིག་ནང་ཆོས་ལ་དད་པ་ཡིན་པ་དང་སོ་སོ་ནང་པ་ཡིན་པ་དེ། ད་ལྟ་ཨ་ནི་སོ་སོའི་གི་ལུས་རྟེན་འདི་ལ་སོ་སོ་ཨ་ནི་ཅིག་བླ་མ་ཅིག་དང་འཕྲད་བྱས་བླ་མ་དེ་གིས་སོ་སོ་བཟོ་བཞག་པ། གསར་དུ་བཟོ་བཞག་པ་དེ་འདྲས་མ་ཡིན་པ་བྱས། སོ་སོའི་ཨ་ནི་ཕ་མེས་ཡང་མེས་ནས་བརྒྱུད་པའི་གི་ཨ་ནི་ཅིག་བརྒྱུད་པ་ཅིག་ལ་ཡང་ཨ་ནི་ཐུག་བསྡད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་སོ་སོ་ནང་པ་ཆགས་བསྡད་ཡོད་དུས་ག་ས། ད་སོ་སོའི་གི་ནང་ཆོས་སྦྱངས་པ་ཡིན་ན་ནང་ཆོས་དེ་ཡིས་སོ་སོ་མ་འོངས་པ་ལ་སོ་སོ་ཤི་འགྲོ་དུས་ག་ས་སྐྱེ་བ་ཕྱི་མ་ལ་སོ་སོ་བདེ་འགྲོ་ལ་སྐྱེ་གི་རེད་ཟེར་ཡ་དང་དམྱལ་བ་ལ་སྐྱེ་གི་མ་རེད། ངན་སོང་ལ་མ་སྐྱེ་བ་ལ་ཕན་གི་རེད་ཟེར་ཡ། ཨ་ནི་སོ་སོའི་གི་ནང་ཆོས་སྦྱངས་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། ཨ་ནི་ཟེར་ནས་མ་འོངས་པ་གཅིག་པོ་ལ་རེ་བསྡད་པ་མ་ཡིན་པ་བྱས། ད་ད་ལྟའི་གི་གནས་སྐབས་སུ་ཉིན་རེ་གི་འཚོ་བ་ནང་ལོགས་ལ་ནི་ང་ཚོ་ལ་ནི་ནང་ཆོས་ཀྱིས་ག་རེ་ཕན་ཐོགས་འདུག་ཟེར་ཞུས་པ་ཡིན་ན། དེ་ལ་ནི་ད་གོང་ས་མཆོག་གི་བཀའ་སློབ་ཅིག་འདུག་ཨ་ནི་ཕྱག་དཔེ་ཅིག་འདུག་ནང་ཆོས་སེམས་ཀྱི་གསོ་བ་ཟེར་དེ་ག་ས་ཨ་ནི་ཕྱག་དཔེ་ཅིག་འདུག་དེའི་ནང་ལོགས་ལ་དབུ་ནས་མར་ག་རེ་ཞུ་གི་འདུག་ཟེར་ན་གཙོ་བོ་ནང་ཆོས་ངོ་སྤྲོད་བྱས། ཨ་ནི་མཇུག་ཏུ་བ་ལ་ཨ་ནི་ཕར་ཚུར་མང་ཚོགས་དང་དྲི་བ་དྲིས་ལན་བཟོ་རྒྱུ་གི་ཨ་ནི་ཕྱག་དཔེ་ཅིག་འདུག་དེའི་ནང་ལོགས་ལ་དང་པོ་ཨ་ནི་ཅིག་ནང་ཆོས་ངོ་སྤྲོད་བཟོ་དུས་ག་ས་ཨ་ནི་ཅིག་ད་ཅིག་བསྟན་པ་བཀའ་དྲིན་ཅན་གྱི་ཨ་ནི་སོ་སོ་ལ་སུ་བཞག་ཡོད་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོ་ལ་སུ་བཞག་ཡོད་ཀྱི་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་གི་ནང་ལོགས་ལ་ཨ་ནི་ག་རེ་གསུང་གི་ཡོད་མེད། ནང་ཆོས་ཀྱི་སྙིང་པོ་ག་རེ་ཡིན་མིན། ནང་ཆོས་ཟེར་དུས་ག་ས་ཅིག་བྱེད་སྟངས་ནང་ཆོས་བྱས་ན་ག་འདྲ་ཅིག་ཨ་ནི་བྱེད་དགོས་མིན། ཨ་ནི་བཀའ་འགྱུར་རིན་པོ་ཆེ་གི་བརྗོད་བྱ་གཙོ་བོ་ག་རེ་བསྟན་གྱི་ཡོད་མེད། དེ་ཚོ་ཉམས་སུ་ག་འདྲ་ཅིག་ལེན་དགོས་མིན་དེའི་སྐོར་ལ་ཨ་ནི་མང་པོ་གསུངས་བཞག་འདུག་དབུ་ནས་མར་དེ་འདྲ་གསུངས་བཞག་འདུག་རོ། མཇུག་དེ་ལ་ཨ་ནི་ག་རེ་ཞུས་འདུག་ཟེར་ན། ཨ་ནི་མི་གཅིག་གིས་དྲི་བ་ཞིག་དེ་ག་ས་ནང་ཆོས་ཟེར་དེ་གིས་ཨ་ནི་ང་ཚོ་ལ་ཉིན་རེ་གི་འཚོ་བ་ནང་ལོགས་ལ་ཕན་ག་རེ་ཐོགས་ཀྱི་རེད། ཞུ་དུས་ག་ས་དེ་ལ་ཨ་ནི་གོང་ས་མཆོག་གིས་ཨ་ནི་ཅིག་དངོས་གནས་ག་རེ་ཟ་གསུང་ད་ཐོ་ཅིག་ཐུང་ཐུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ནང་དོན་འདུས་པོ། ཚིག་ཉུང་བ་ཡིན་ན་ཡང་དོན་འདུས་པོ། ཨ་ནི་རང་མཁྲེགས་པོ། ཨ་ནི་དེ་འདྲའི་གི་ཨ་ནི་ལྗགས་ལན་གནང་བཞག་འདུག་དེ་གང་ཡིན་ཞུས་པ་ཡིན་ན་ད་ཅིག་ནང་ཆོས་ཟེར་དུས་ག་ས་ནང་ཆོས་ཟེར་དེ་གིས་ང་ཚོ་འཚོ་བའི་ནང་ལོགས་ལ་ག་རེ་ཕན་ཐོགས་ཀྱི་འདུག་ཟེར་དྲི་བ་ཞུས་ཡོང་དུས་ག་ས་དང་པོ་ནང་ཆོས་ཟེར་ཡ་དེ་སྟོན་མཁན་སུ་རེད། སྟོན་མཁན་སུ་རེད། དེ་ག་རེ་བསྟན་པ་རེད། དེའི་གསུང་བཤད་རྒྱུ་གི་ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ཚོ་གི་བརྗོད་བྱ་སྙིང་པོ་གང་ཡིན་པ་དེ་སོ་སོས་ཨ་ནི་ད་ཅིག་ངོ་ཤེས་དགོས་རེད། དེ་ངོ་ཤེས་པ་ཡིན་ན། དེ་དང་ཨ་ནི་ད་ལྟའི་གི་གནས་སྐབས་སུ་ང་ཚོ་ཉིན་རེ་གི་ཨ་ནི་ཅིག་ཕྱག་ལས་གནང་ཡ་དང་ཉིན་རེ་གི་ཨ་ནི་ལས་ཀ་བྱེད་ཡ་དེའི་ནང་ལོགས་ལ་ཉིན་རེ་གི་འཚོ་བའི་ནང་ལོགས་ལ་མཐུན་པའི་ཆ་ག་རེ་འདུག་མི་མཐུན་པའི་ཆ་ག་རེ་འདུག་ལྷག་པར་དུ་ད་ལྟའི་གནས་སྐབས་སུ་ཅིག་ཚན་རིག་ལབ་དུས་ག་ས་ཨ་ནི་ཅིག་མི་ཚང་མས་ད་གི་གི་ཞབས་ཞབས་བྱེད་ས་གི་ཨ་ནི་ཅིག་ད་ཅིག་ལྟ་གྲུབ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ག་ས་དེ་དང་མཐུན་མི་མཐུན། དེ་དང་ག་འདྲའི་མཐུན་པོ་འདུག་ག་འདྲའི་མཐུན་པོ་མི་འདུག་ཟེར་ནས་བལྟ་དགོས་རེད། དེ་བལྟ་ཚར་བའི་རྗེས་ལ་ཨ་ནི་ད་ལྟ་ནང་ཆོས་ཀྱི་སྙིང་པོ་ག་རེ་གསུང་གི་ཡོད་པ་དེ་སོ་སོས་ཧ་གོ་གི་རེད། དེ་འདྲ་ཡིན་པ་ཡིན་ན་ནང་ཆོས་ཀྱི་སྙིང་པོ་དེའི་ནང་ལོགས་ལ། བྱམས་པ་དང་བརྩེ་བ་སྙིང་རྗེ་ཟེར་ནས་ང་ཚོ་མི་ཐུན་མོང་གི་ཨ་ནི་ད་ཅིག་འདོད་ཆགས་འདྲ་བོ་ཞིག་དང་མི་ཐུན་མོང་ལ་ཨ་ནི་ཅིག་བཅུད་གཅིག་གི་ཨ་ནི་མཐུན་སྣང་དུ་གྲུབ་བསྡད་པའི་གི་ཅིག་དོན་དུ་ཉེ་ཤག་གི་ཨ་ནི་ག་རེ་ཟེར་བརྗོད་བྱ་མང་པོ་ཞིག་གསུངས་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་བའི་བྱམས་པ་དང་བརྩེ་བ་སྙིང་རྗེ་དེ་ཚོ་གིས་ང་ཚོའི་གི་འཚོ་བ་ནང་ལོགས་ལ་ཨ་ནི་ག་རེ་ཕན་ཐོགས་ཀྱི་རེད་ཟེར་ན། ཨ་ནི་ཅིག་འཚོ་བའི་གི་ནང་ལོགས་ལ་སོ་སོ་དཀའ་ངལ་དང་འཕྲད་སོང་བ་ཡིན་ན་སོ་སོའི་དཀའ་ངལ་གདོང་ལེན་བྱེད་ཐུབ་པ་དང་། སོ་སོ་ཙམ་མ་ཡིན་པ་སོ་སོའི་ཉེ་འཁོར་ན་ཡོད་པའི་མི་དེ་ཚོ་ལ་དཀའ་ངལ་འཕྲད་སོང་བ་ཡིན་ན། སོ་སོའི་གི་དེ་ལ་ཨ་ནི་ཅིག་སྙིང་རྗེ་སྐྱེས་ནས་སོ་སོའི་གི་ཨ་ནི་ཕྱག་ལས་དང་རོགས་པ་ག་རེ་བྱེད་ཐུབ་ཀྱི་ཡོད་མེད། ཨ་ནི་དེ་འདྲའི་སྐོར་ལ་ཨ་ནི་གསུངས་བཞག་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་བྱེད་ཐུབ་པ་ཡིན་ན་སོ་སོའི་གི་སེམས་ལ་སྤྲོ་སྣང་དང་། སོ་སོའི་གི་འཚོ་བ་ལ་སྙིང་པོ་དང་། སོ་སོའི་གི་ཨ་ནི་ཅིག་མི་ཚེ་ལ་དོན་སྙིང་ལྡན་པ་ཅིག་ཨ་ནི་དེ་ནང་ནས་ཡོང་གི་རེད། བྱམས་པ་དང་བརྩེ་བ་སྙིང་རྗེ་ཡོད་པ་ཡིན་ན། སུ་ཞིག་ལ་བྱམས་པ་དང་བརྩེ་བ་སྙིང་རྗེ་ཡོད་པ་ཡིན་ན་དེས་ཨ་ནི་མི་དེ་ལ་ཨ་ནི་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ཡང་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ཅིག་སོ་སོ་ལ་ཨ་ནི་ཅིག་དཀའ་དུས་ལ་གྲོགས་དང་། ཨ་ནི་སྡུག་དུས་ལ་སོ་སོ་གི་རྒྱབ་ལ་ཡང་ཅིག་ག་རེ་ཡིན་ན་རོགས་པ་བྱེད་ཐུབ་མཁན། དེ་འདྲའི་གི་ཨ་ནི་ཅིག་བྱམས་པ་དང་བརྩེ་བའི་གི་ཨ་ནི་སོ་སོ་ལ་ག་རེ་ཟེར་ཅིག་སྐྱེ་བྱས་ནས་ཨ་ནི་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱམས་པ་དང་བརྩེ་བ་དེ་ཨ་ནི་ནང་ཆོས་ཀྱི་ཨ་ནི་བརྗོད་བྱ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཨ་ནི་སོ་སོ་གི་ཉམས་སུ་ལེན་པ་ཡིན་ན། ཨ་ནི་སོ་སོའི་ཉིན་རེའི་འཚོ་བ་ནང་ལོགས་ལ་ཨ་ནི་ཕན་ཐོགས་ཀྱི་རེད། དེ་ཨ་ནི་སྐྱེ་བ་ཕྱི་མ་ལ་ཕན་པ་དང་མ་འོངས་པ་གཅིག་པོ་ལ་ཕན་པ་ཙམ་མ་ཡིན་པ། ད་ལྟའི་གི་གནས་སྐབས་སུ་ཉིན་རེའི་འཚོ་བ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་དེ་འདྲའི་གསུངས་བཞག་འདུག་དེ་འདྲ་ཡིན་དུས་སྐབས་སུ་དེ་དངོས་གནས་ང་ཚོ་གི་ད་ཅིག་སོ་སོའི་གི་བསམ་བློ་གཏོང་བ་ཡིན་ན་དེ་མྱོང་བའི་དྲི་སྦྱོང་འདྲ་བོ་ཆགས་ཀྱི་འདུག་གང་ཡིན་ཞེས་པ་ཡིན་ན། མི་སུ་ཞིག་ལ་ཨ་ནི་བརྩེ་བ་ཡོད་པ་དང་མི་སུ་ཞིག་ལ་བྱམས་པ་དང་སྙིང་རྗེ་ཡོད་པ་ཡིན་ན་དེ་ལ་ཨ་ནི་ཅིག་གྲོགས་དང་འཁོར་མང་བ་དེ་ཨ་ནི་ཅིག་ང་ཚོ་གི་མིག་གིས་དངོས་སུ་མཐོང་ཡ་ཡོད་རྒྱུ་འདྲ་བོ་ཅིག་མང་པོ་ཆགས་བསྡད་འདུག་དེ་འདྲ་ཡིན་པ་ཡིན་ཙང་འོང་དེ་ང་ཚོའི་ནང་ཆོས་ནི་ཨ་ནི་མ་འོངས་པ་གཅིག་པོ་ལ་རེ་བསྡད་པ་མ་ཡིན་པ་ཅིག་ད་ལྟའི་གི་འཚོ་བ་ལ་ཨ་ནི་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་རེད་ཟེར་ནས། ཨ་ནི་འདིའི་རྣམ་པ་ཚོ་ལ་ཡང་ད་དེ་རིང་ང་རང་གི་རྣམ་པ་ཚོར་ད་ཧ་ཅིག་ཅིག་ཞུ་སྙིང་བྲོ་སོང་ར། ཨ་ནི་ཡང་རྣམ་པ་ཚོའི་དགོངས་ཚུལ་འདྲ་བོ་ཡོད་ན། ངས་ད་ལྟ་བཤད་པ་དེ་ཚོ་གི་མ་འགྲིག་པ་དང་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ཏན་ཏན་དགོངས་ཚུལ་གསུང་གི་རེད་བསམ་གི་འདུག་དེ་འདྲ་ཨ་ནི་གསུངས་ན་ང་ལ་དངོས་གནས་ཕན་ཐོགས་ཡ་དེ་མ་གཏོགས་གནོད་ཀྱི་མ་རེད་བསམ་གི་འདུག་ར། ད་ངས་གོ་ཤེས་པ་དེ་ཡང་རྣམ་པ་ཚོ་ལ་ད་ཅིག་ཕན་ཅིག་མ་ཐོགས་ན་ཡང་ནས་ཏན་ཏན་སྐྱེ་གི་མ་རེད་བསམ་གི་འདུག་ར། དེ་འདྲ་ཡིན་ཙང་ང་རང་གིས་དེ་རིང་རྣམ་པ་ཚོར་ཅིག་ཞུས་པ་ཡིན། ཡ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བདེ་མོ།